རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཚེ་རིང་གི་ར་མ་སའི་སྒྲུང་འདི་ཀློག་ཡིན་ད། ཤོ་ལོ་དང་པོ་དེ་ལ་ར་མ་ཞིག་འདུག་ཨ། ར་མ་དེ་ཚོས་གཞི་ག་རེ་རེད་འདུག་ཚོས་གཞི་ནག་པོ་རེད་འདུག་ཨ། ད་ང་ཚོ་དེའི་ཀ་གི་ཡི་གེ་དེ་ཞིག་ཀློག་ཡིན་ད། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ག་གི་གུ་གི། ར། མ་ན་རོ་མོ། ད་འགྲེང་བུ་དེ། ན་ག་ནག་པ་ན་རོ་པོ། ར་འགྲེང་བུ་རི་ད་རིད། ཚེ་རིང་གི་ར་མོ་དེ་ནག་པོ་རེད། དེའི་རྗེས་ལ་ར་ཆེན་པོ་གཅིག་དང་དེ་ནས་ར་ཆུང་ཆུང་གཉིས་འདུག་ཨ། ར་ཆུང་ཆུང་དེ་གཉིས་ལ་རི་བོ་ཟེར་ལབ་དགོས་རེད། རི་བོ་ཟེར་ཙམ་མས་ར་མོའི་སྤུ་གུ་རེད། ར། མ་ན་རོ་མོ། ལ། ར་འགྲེང་བུ་རེ། འ་ཞབས་ཀྱུ་འུ། ག་འོ། ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། ར་མོ་ལ་རི་བོ་གཉིས་ཡོད། དེའི་རྗེས་ལ་རི་བོ་གཉིས་འདུག་ཨ། རི་བོ་གཅིག་ཆེན་པོ་དང་རི་བོ་གཅིག་ཆུང་ཆུང་འདུག་ཨ། ར་འགྲེང་བུ་རི། འ་ཞབས་ཀྱུ་འུ། ག་འོ། ཅ་གི་གུ་ཅི་ག་གཅིག་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ར་འགྲེང་བུ་རི་ད་རིད། རི་བོ་གཅིག་ཆུང་ཆུང་རེད། ར་འགྲེང་བུ་རི། འ་ཞབས་ཀྱུ་འུ། ག་འོ། ཅ་གི་གུ་ཅི་ག་གཅིག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འ་འོ། ད་ཞབས་ཀྱུ་དུ་ག་འདུག་རི་བོ་གཅིག་ཆེན་པོ་འདུག་ཤོ་ལོ་རྗེས་དེ་ནང་ལ་རི་བོ་གསུམ་དེ་ར་ཚང་ནང་ནས་མར་ཐོན་ཡོང་འདུག་ཨ། ར་དེ་གས་བསྡད་སའི་ས་ཆ་ལ་ར་ཚང་ཟེར་ལབ་དགོས་རེད། ར། ཚ་ང་ཚང་། ན་ས་ནས། མ་འོ། ཉ་མ་མཉམ། ད་ཞབས་ཀྱུ་དུ། འ་འོ། ཐ་ན་རོ་ཐུ་ན་མཐུན། ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། འ་འོ། ད་ཞབས་ཀྱུ་དུ་ག་འདུག་ར་ཚང་ནས་མཉམ་དུ་ཐོན་ཡོང་གི་འདུག་ར་ཟེར་ཙམ་མས་རྩྭ་ཟ་མཁན་སེམས་ཅན་རེད་པ། བྱས་ཙང་ར་དེ་གས། ལ་མ་ལམ། ར་ཙ་བཏགས་རྩ། འོ་ཟུར་རྩྭ། ཟ། བ་འོ། ཞ་གི་གུ་ཞི་ན་བཞིན། འ་འོ། ག་ར་བཏགས་གྲ་ན་རོ་གྲོ། བ། འ་གི་གུ་འི། ས་ཀ་བཏགས་སྐ། བ་ས་སྐབས། ལམ་ལ་རྩྭ་ཟ་བཞིན་འགྲོ་བའི་སྐབས། ཤོ་ལོ་རྗེས་དེ་སེམས་ཅན་གཞན་དག་ཞིག་ཐོན་འདུག་ཨ། སེམས་ཅན་དེ་ག་རེ། ངས་བྱས་ན་ཝ་མོ་འདྲ་པོ་འདུག་ཡིན་ནའི་དེ་ནང་ལ་སྤྱང་ཀི་བྲིས་འདུག་ཨ། ཨ་ནི་ང་ཚོ་སྒྲུང་དེ་མུ་མཐུད་ཀློག་ཡིན་ད། ཧ་ན་རོ་ཧོ་བ་ཧོབ། ད་འགྲེང་བུ་དེ། ས་པ་བཏགས་སྤ། ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ཞ་གི་གུ་ཞི་ག་ཞིག་ཐ་ཞབས་ཀྱུ་ཐུ་ག་ཐུག་ཧོབ་དེ་སྤྱང་ཀི་ཞིག་ཐུག་ཨ་ནི་ང་ཚོ་ནམ་རྒྱུན་སྤྱང་ཀི་དང་དེ་གས་ཐུག་ན་ག་རེ་བྱེད་ཀྱི་རེད། དཔེ་ཞེ་ཐག་ཆོད་ཀྱི་རེད་པ། ཨ་ནི་ར་མོ་དང་རི་བོ་གཉིས་ཀས་ཞེ་ཐག་ཆོད་པ་རེད། ཁ་ན་རོ་ཁོ། ཚ་ན་རོ་ཚོ། ག་འོ། ས་ཞབས་ཀྱུ་སུ་མ་གསུམ། ཞ་འགྲེང་བུ་ཞི་ད་ཞིག་ཐ་ག་ཐག་ཆ་ན་རོ་ཆུ་ད་ཆུད། པ། ར་འགྲེང་བུ་རི་ད་རིད། ཁོ་ཚོ་གསུམ་ཞེ་ཐག་ཆོད་པ་རེད། ཨ་ནི་སྤྱང་ཀི་ཤ་ཟ་མཁན་རེད་པ། བྱས་ཙང་སྤྱང་ཀི་དེས་རི་བོ་ཆུང་ཆུང་དེ་ཟ་རྩིས་བྱས་པ་རེད། ང་ཚོ་ནམ་རྒྱུན་སེམས་ཅན་གཅིག་གིས་སེམས་ཅན་གཞན་དག་ཅིག་ཟ་སྙིང་འདོད་ན་ཕར་མཆོངས་ཏེ་འགྲོ་གི་རེད་པ། སྤྱང་ཀི་པར་དེ་ག་ལ་རི་བོ་ཆུང་ཆུང་དེ་ག་ལ་མཆོངས་འདུག་ཨ། ས་པ་བཏགས་སྤ། ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི་ས་ཀྱིས། ར་འགྲེང་བུ་རི། འ་ཞབས་ཀྱུ་འུ། ལ། མ་འོ། ཆ་ན་རོ་ཆོ་ང་ས་མཆོངས། པ། ད་ང་དང་། སྤྱང་ཀིས་རི་བོ་ལ་མཆོངས་པ་དང་། ཨ་ནི་དུས་ཙམ་མས། ར་མོ་དེས་ད་སྤྱང་ཀིས་ངའི་སྤུ་གུ་དེ་ཟ་གི་ག་བྱེད་དགོས་ན་བསམ་དུས་ཙམ་མས། ཨ་ནི་དུས་ཙམ་མས་ར་མོས་ད་ག་བྱེད་དགོས་རེད། ངའི་སྤུ་གུ་དེ་ཟ་རྩིས་བྱེད་ཀྱི་བསམ་བྱས་བྱས། ཨ་ནི་ར་མོས་སོ་སོའི་གི་རྭ་ཅོ་དེ་སྤྱང་ཀི་ལ་བཙུགས་པ་རེད། ར། མ་ན་རོ་མོ་ས་མོས། ས་པ་བཏགས་སྤ། ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ལ། འ་འོ། ཛ་གི་གུ་ཛི་ང་ས་འཛིངས། པ། ར་འགྲེང་བུ་རི་ད་རིད། ར་མོས་སྤྱང་ཀི་ལ་འཛིངས་པ་རེད། ར། མ་ན་རོ་མོ་ས་མོས། ས་པ་བཏགས་སྤ། ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ལ། ར། ཅ་ན་རོ་ཅོ། བ་འོ། ཙ་ཞབས་ཀྱུ་ཙུ་ག་ས་བཙུགས། པ། པ། ར་འགྲེང་བུ་རི་ད་རིད། ར་མོས་སྤྱང་ཀི་ལ་རྭ་ཅོ་བཙུགས་པ་རེད། ཨ་ནི་བྱས་ཙང་ར་མོས་སྤྱང་ཀི་ལ་རྭ་ཅོ་བཙུགས་བྱས་བྱས་བྱས། ཨ་ནི་སྤྱང་ཀི་རྨ་བཟོས་འདུག་ཨ། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། འ་གི་གུ་འི། མ་འོག་ཇ་གི་གུ་ཇི་ང་འཇིང་། པ། ལ། ར་མ་བཏགས་རྨ། བ་འོག་ཟ་ན་རོ་བཟོ་ས་བཟོས། པ། ར་འགྲེང་བུ་རི་ད་རིད། སྤྱང་ཀིའི་མཇིང་པ་ལ་རྨ་བཟོས་པ་རེད། ཨ་ནི་དེའི་རྗེས་ལ་སྤྱང་ཀི་དེ་སེམས་ཤུགས་ཆག་བྱས་བྱས་སྤྱང་ཀི་སོ་སོ་གི་ནང་ལོག་ཕྱིན་པ་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ད་འགྲེང་བུ་དེ། ས་འགྲེང་བུ་སེ་མ་ས་སེམས། ཤ་ཞབས་ཀྱུ་ཤུ་ག་ས་ཤུགས། ཆ་ག་ཆག་ན་ས་ནས། སྤྱང་ཀི་དེ་སེམས་ཤུགས་ཆག་ནས། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ད་འགྲེང་བུ་དེ། ར་ང་རང་། ག་གི་གུ་གི། ཚ་ང་ཚང་། ལ། ལ་ན་རོ་ལོ་ག་ལོག་པ། ར་འགྲེང་བུ་རི་ད་རིད། སྤྱང་ཀི་དེ་རང་གི་ཚང་ལ་ལོག་པ་རེད། ཨ་ནི་དེའི་རྗེས་ལ་ཚེ་རིང་གིས་ར་ཚང་ལ་འགྲོ་དུས་ཙམ་ནས་ར་དེ་ག་ག་པར་ཕྱིན་པ་ཡིན་ན་ཅི་སྟེ་ཤེས་ཀྱི་ཡོད་མ་རེད། ཚ་འགྲེང་བུ་ཚི། ར་གི་གུ་རི་ང་རིང་། ར། ཚ་ང་ཚང་། ལ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། ས་ཀ་བཏགས་སྐ་བ་ས་སྐབས། ཚེ་རིང་ར་ཚང་ལ་འགྲོ་སྐབས། ར། ག་འོག་ས་ཞབས་ཀྱུ་སུ་མ་གསུམ། ཚ་ང་ཚང་། མ་འགྲེང་བུ་མེ་ད་མེད། པ། ས་འགྲེང་བུ་སི་ས་སྲིད། པ། ར་འགྲེང་བུ་རི་ད་རིད། ར་གསུམ་ཚང་མེད་པ་ཤི་བ་རེད། ཨ་ནི་བྱས་ཙང་ང་ཚོ་ནམ་རྒྱུན་ནང་གི་སེམས་ཅན་ལ་འདི་གའི་བརླག་ན་ང་ཚོ་འཚོལ་ག་འགྲོ་གི་རེད་པ། བྱས་ཙང་བུ་ཚེ་རིང་གིས་ག་ས་ག་ལ་སུས་ཙམ་ག་པར་ཡིན་ནའི་ཕྱིན་བྱས་འཚོལ་ག་ཕྱིན་པ་རེད། བ་ཞབས་ཀྱུ་བུ། ཚ་འགྲེང་བུ་ཚི། ར་གི་གུ་རི་ང་རིང་། ག་གི་གུ་གི་ས་གིས། ག་ས་ག་ལ། འ་འོག་ཚ་ན་རོ་ཚོ་ལ་འཚོལ། ད་ཞབས་ཀྱུ་དུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། བུ་ཚེ་རིང་གིས་ག་ས་ག་ལ་འཚོལ་དུ་ཕྱིན་པ་རེད། ན་ག་ནག་ཁ་ཞབས་ཀྱུ་ཁུ་ང་ཁུང་། མ། ཆ་ག་ས་ཆག་བ་ར་བར། བ་འོག་ཙ་ལ་བཙལ། ནག་ཁུང་མ་ཆག་བར་དུ་སུས་ཙམ་ང་ཚོ་ཉི་མ་ཐལ་ཚར་རྗེས་བྱས་ཨ་ནི་ས་རུབ་ཀྱི་རེད་པ། ཨ་ནི་དེའི་བར་དུ་རྦད་དེ་བུ་ཚེ་རིང་གིས་ར་དེ་གའི་འཚོལ་ག་ཕྱིན་པ་རེད། ས་ང་སང་། ཞ་ན་རོ་ཞོ་ག་ས་ཞོག་ཀ་ཡ་བཏགས་ཀྱ་ང་ཀྱང་། འ་འོག་ཚ་ན་རོ་ཚོ་ལ་འཚོལ། ད་ཞབས་ཀྱུ་དུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རི་ད་རིད། སང་ཞོགས་ཀྱང་འཚོལ་དུ་ཕྱིན་པ་རེད། ཉི་མ་གཉིས་པོ་དེ་གི་ཞོགས་ཀས་ཀྱང་བུ་ཚེ་རིང་གིས་ར་དེ་གའི་འཚོལ་ག་ཕྱིན་པ་རེད། བ་ཞབས་ཀྱུ་བུ། ཚ་འགྲེང་བུ་ཚི། ར་གི་གུ་རི་ང་རིང་། ག་གི་གུ་གི་ས་གིས། ཉ་གི་གུ་ཉི་ན་ཉིན། ག་ང་གང་། བ་འོག་ཙ་ལ་བཙལ། བ། ར་འགྲེང་བུ་རི་ད་རིད། བུ་ཚེ་རིང་གིས་ཉིན་གང་བཙལ་བ་རེད། ཨ་ནི་བུ་ཚེ་རིང་གིས་ཉི་མ་ཆ་ཚང་ར་དེ་གའི་འཚོལ་བ་རེད། ད་འོག་ག་ན་རོ་དོ་ང་དོང་། ད་ག་དག་ར། ག་འོག་ས་ཞབས་ཀྱུ་སུ་མ་གསུམ། ཀ། ར་ཉ་བཏགས་རྙ་འགྲེང་བུ་རྙི་ད་རྙིད། པ། ར་འགྲེང་བུ་རི་ད་རིད། དགོང་དག་ར་གསུམ་ཀ་རྙེད་པ་རེད། ཚ་ང་ཚང་། མ། ད་འོག་ག་དགའ། ཐ་ག་ཐག་ཆ་ན་རོ་ཆོ་ད་ཆོད། ན་ས་ནས། མ་གི་གུ་མི་ག་མིག་ན་ས་ནས། མ་གི་གུ་མི་ག་མིག་ཆ་ཞབས་ཀྱུ་ཆུ། ཤ་ན་རོ་ཤོ་ར་ཤོར། བ། ར་འགྲེང་བུ་རི་ད་རིད། མིག་ནས་མིག་ཆུ་ཤོར་བ་རེད། ཨ་ནི་བྱས་ཙང་བུ་ཚེ་རིང་གིས་ར་སུམ་ཅུ་ལོ་རྙེད་བྱས་བྱས་དགའ་ཐག་ཆོད་བྱས་བྱས་ཨ་ནི་མིག་ནས་མིག་ཆུ་ཤོར་བ་རེད། ད་འོག་ག་དགའ། བ་འོག་ཞ་གི་གུ་ཞི་ན་བཞིན། ཚ་ང་ཚང་། མ། ར། ཚ་ང་ཚང་། ལ། ལ་ན་རོ་ལོ་ག་ལོག་པ། ར་འགྲེང་བུ་རི་ད་རིད། ད་ན་རོ་དོ། དགའ་ཞིང་ཚང་མ་ར་ཚང་ལ་ལོག་པ་རེད། ཨ་ནི་ཁོ་བྱས་ཙང་དགའ་ཐག་ཆོད་བྱས་བྱས་ཨ་ནི་ར་ཚང་ལ་ལོག་པ་རེད། དེ་རིང་གི་སྒྲུང་འདི་ད་ག་བཞག་གི་ཡིན། ཐུགས་རྗེ་གནང་།